ད་འདི་ཤོ་ལོ་ཀ་31་འདི་ད་ང་རང་ཚོ་གལ་ཆེ་བའི་ནང་ནས་གལ་ཆེ་ཤོས་ཅིག་ཆགས་བསྡད་རེད། ང་རང་ཚོ་ཅིག་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་ཐོག་ནས་བསམ་བློ་བཏང་སྟངས་དེ་དཔེ་ཡག་པོ་གསུང་གི་འདུག་བ། ལྷག་པར་དུ་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བའི་གྲྭ་པ་ཨ་ནེ་དེ་ཚོ་ལ་གསུང་གི་ཡོད་རེད། རེད་བ། ཕྱིའི་རྟགས་ཆ་ལུགས་རབ་བྱུང་ཡིན་པ་ཡིན་ན་ཡང་ནང་དེ་རབ་ཏུ་བྱུང་དུ་མ་བཅུག་རེད་བ། ཕྱི་གི་རྟགས་ཆ་ལུགས་དང་ཆོས་པའི་གི་གཟུགས་ཡོད་པ་ཡིན་ན་ཡང་ནང་དེ་ཆོས་པ་རེད་འདུག་མི་འདུག་འོ་དེ་བརྟག་དཔྱད་བྱེད་དགོས་རེད་གསུངས་རེད། སོ་སོ་གི་ནོར་འཁྲུལ་སོ་སོས་ཧ་གོ་དགོས་རེད་བ་གསུངས་རེད། སོ་སོ་གི་ནོར་འཁྲུལ་ཡོད་ཀྱི་ཡོད་ཀྱི་ཡང་ནོར་འཁྲུལ་མེད་མདོག་མདོག་བྱས་པ་ཡིན་པ་ཡིན་ན་ཨ་ནི་སོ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 ་མགོ་སྐོར་བཏང་པ་རེད་གསུངས་རེད། དེ་ཡིན་ཙང་ང་ཚོ་ཕྲེང་ང་ལག་པ་ལ་ཉར་བ་ཙམ་གྱིས་ཁོ་ཆོས་པ་ཡིན་པའི་ངེས་པ་ཡོད་མ་རེད། མ་ཉར་བ་ཙམ་གྱིས་ཨ་ནི་ཆོས་པ་མ་ཡིན་པའི་ངེས་པ་ཡོད་མ་རེད། གཙོ་བོ་ཆོས་པ་ཆོས་པ་གསུངས་རེད། སེམས་སྤྱོད་པ་གསུངས་པ་རེད། སེམས་སྤྱོད་པ་གསུང་ཡས་དེ་སེམས་བཀྲ་མི་ཤིས་པ་ལས་སྤྱོད་པ། སེམས་ཉོན་མོངས་ལས་སྤྱོད་པ་ཡིན་ཙང་ཉོན་མོངས་ལས་ཐར་བ་ཡིན་ཙང་ད་སེམས་སྤྱོད་པ་ཆོས་པ་གསུང་གི་ཡོད་ས་རེད་པ་ད། འོ་འདི་རེད། ད་འདི་ག་རེ། འདི་ལ་ག་རེ་གསུངས་ན་རང་གི་སྒོ་གསུམ་ལ་བརྟག་པ་གསུང་ཡས་དེ། འདི་གི་ལེ་ཚན་དེ་ལ་ཤོ་ལོ་ཀ་31་ལ་ག་རེ་གསུང་གི་རེད་ཟེར་ན། རང་གི་སྒོ་གསུམ་ལ་དཔྱོད་པ། རང་གི་སྒོ་གསུམ་ལ་བརྟག་དཔྱད་བྱེད་དགོས་རེད་གསུང་ཡས། རང་གི་ཟེར་ན་སོ་སོའི་རང་གི་གཞན་གྱི་སྒོ་གསུམ་ལ་གསུང་གི་མེད་དོ། ང་ཚོ་ནི་ག་དུས་ཡིན་ན་གཞན་གྱི་སྒོ་གསུམ་ལ་རྐྱང་རྐྱང་བརྟག་དཔྱད་བྱེད་བསྡད་ཡོད་རེད་བ། ད་ལྟ་རྣམ་འགྱུར་ག་འདྲ་འདུག་བསྡད་སྟངས་ལྟ་ད། རེད་བ། སྐད་ཆ་བཤད་སྟངས་ལྟ་ད་ལབ་ཀྱི་རེད། བསམ་བློ་བཏང་སྟངས་ལྟ་ད། ཕལ་ཆེར་གྱི་སྒོ་གསུམ་ལ་རྐྱང་རྐྱང་བརྟག་དཔྱད་བྱེད་བསྡད་ཀྱི་རེད་བ། ང་རང་ཚོ་སྒོ་གསུམ་ལ་བརྟག་དཔྱད་བྱེད་ཁག་པོ་འདུག་བ། དེ་ཡིན་ཙང་ངས་ནམ་རྒྱུན་རྩེད་མོ་ར་རྩེ་ནས་ཞུ་གི་ཡོད། རླུང་ལངས་ཏེ་ང་ཚོ་མཛུ་གུ་ཨེ་འདྲས་བྱས་པ་ཡིན་པ་ཡིན་ན། མཛུ་གུ་ཕར་གཅིག་མ་གཏོགས་ཡོད་མ་རེད། ཚུར་གསུམ་ཡོད་རེད་ཟེར་ནས། འོ་འདི་ཞུ་གི་ཡོད། རེད་བ། འགྲིག་སོང་ཡ། རང་གི་སྒོ་གསུམ་ལ་བརྟག་པ་གསུང་ཡས་དེ། རང་གི་སྒོ་གསུམ་གསུང་ཡས་དེ་སོ་སོ་གི་ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ་གསུམ་དེ་ལ་སྒོ་གསུམ་གསུང་དགོས་རེད། ད་དེ་ལ་སྒེའུ་ཁུང་10་ཡོད་རེད། སྒེའུ་ཁུང་10། སྒོ་གསུམ་དེ་ལ་སྒེའུ་ཁུང་10། ད་སྒེའུ་ཁུང་10་ནས་ཨ་ནི་སྤྲེའུ་འདྲ་བོ་སེམས་འདི་ད་ག་བ་སྒེའུ་ཁུང་ག་བ་ག་ས་ལྟ་གི་ཡོད་རེད་ད། ད་ལྟ་ལུས་ཀྱི་སྒོ་ལ། ལུས་ཀྱི་སྒོ་གསུམ་སྒེའུ་ཁུང་ལ་ལྟ་བསྡད་པ་ཡིན་ན་ཐོལ་རྒྱག་གོ་ཡ་ངག་གི་སྒེའུ་ཁུང་ལ་ལྟ་ག་ཡོང་གི་རེད། ངག་གི་སྒེའུ་ཁུང་ལ་ལྟ་ཡིན་ན་སེམས་ཀྱི་སྒེའུ་ཁུང་ལ་ལྟ་ཡོང་གི་རེད། ལུས་ཀྱི་སྒེའུ་ཁུང་ལ་ལྟ་མ་ཐུབ་ན་ངག་གི་སྒེའུ་ཁུང་ལ་ལྟ་ཡོང་གི་རེད། རེད་བ། ངག་གི་སྒེའུ་ཁུང་ལ་ལྟ་མ་ཐུབ་ན་སེམས་ཀྱི་སྒེའུ་ཁུང་ལ་ལྟ་དུས་མང་ཤོས་དྲང་སོ་སོ་ཚོ་རིལ་ནས་བསྡད་ཀྱི་རེད་དེ། རེད་བ། ལུས་ཀྱི་སྒེའུ་ཁུང་ལ་ལྟ་ཐུབ་ན་ད་ཁ་ཐུག་ཁོ་ར་ཁུག་མ་རྒྱག་དགོས་འདུག་མར་རྡུང་དགོས་འདུག་ག་རེ་བྱེད་ན་ཚང་མ་རྣམ་འགྱུར་སྟོན་དགོས་འདུག་ཚང་མ་བྱས་ཚར་རེད། འདི་མ་ཐུབ་ན་ཨ་ནི་མང་ཤོས་དྲང་ཡོད་རེད། ཨ་ནི་སྒེའུ་ཁུང་ཞིག་ལ་ལྟ་ག་ཡོང་གི་རེད། ཁ་རྒྱག་ཚེ་བཏང་འགྲོ་གི་རེད། ཨ་ནི་ཁར་ཁོ་དེ་རག་པ་ཡིན་ན་སེམས་ཀྱི་སྒེའུ་ཁུང་ལ་ལྟ་བསྡད་རེད་དེ། ཡིབ་ནས་ལྟ་བསྡད་རེད་ད། མ་རེད་པས། དེ་ཡིན་ཙང་རང་གི་སྒོ་གསུམ་དེ་བརྟག་དཔྱད་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད་དོ། དེ་ཡིན་ཙང་ལེ་ཚན་ཁོ་རང་ལ་རང་གི་སྒོ་གསུམ་ལ་བརྟག་པ་གསུང་གི་འདུག་བ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། བརྟག་པ་ལ་ཡང་ནི་བརྟག་དཔྱད་བྱེད་དགོས་རེད་གསུང་གི་རེད། རེད་བ། བརྟག་པ་གསུང་ཡས་དེ་ང་ཚོ་ར་ཏ་བཏགས་རྟ་ག་བཏགས་མེད་པ་བྱས། ཕ་བོང་ར་ཏ་བཏགས་རྟ་ག་བཏགས་རེད་འདུག་བ། ར་ཏ་བཏགས་རྟ་ག་བཏགས་དེ་ང་ཚོ་རྟག་པ་དང་མི་རྟག་པ། རྟག་པ་དང་བརྟན་པོ། རྟག་པ་དང་མི་བརྟན་པ། བརྟན་པོ་དང་མི་བརྟན་པ་ལབ་ཡས་དེ་བརྟག་པ་དེ་རེད། ཕ་བོང་ར་ཏ་བཏགས་རྟ་ག་བརྟག་དཔྱད་བྱེད་དགོས་རེད་གསུང་ཡས་འདུག་བ། སོ་སོ་གི་སེམས་འདི་ལུས་འདི་རེད་བ། ཅིག་ཙོག་ཙོག་བྱས་ནས་བསྡད་ཡོད་པ་ཡིན་ན་ཡང་། ད་འདུག་སེ་ལྟ་དུས་ནི་མིག་གིས་ལྟ་ལྟ་ན་སྒོམ་རྒྱག་བསྡད་ཡོད་པས་ཁོ་བསམ་བློ་ཞེ་པོ་བཏང་བསྡད་པས་སེམས་འདི་ཏག་ཏག་འདུག་མི་འདུག་བསམ་བློ་བཏང་གསུངས་རེད། རེད་བ། ལུས་དེ་ལ་སོ་སོ་གི་ཕྲེང་ང་ཅིག་ཉར་བསྡད་པ་ཡིན་པ་ཡིན་ན་མ་ཎི་པདྨེ་ཨ་ནི་ཁ་དེ་གིས་ཡང་མ་ཎི་བགྲངས་པ་དེ་ཏག་ཏག་འདུག་མི་འདུག་ལ། ཡང་སྐད་ཆ་སྡུག་ཅག་ཚང་མ་དེ་ནང་ལ་འཛུལ་ཡོད་ཉེན་ཁ་ཡོང་གི་རེད་བ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ག་པར་འགྲོ་ག་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཨ་ཙི་ཕྲུ་གུ་དེ་ཁོ་ཅིག་ལབ་ནས་ཉན་གི་མ་རེད། ཨོཾ་མ་ཎི་པདྨེ་འདི་མཉམ་དུ་འགྲོ་དགོས་རེད། དེ་ཚང་མ་མཉམ་དུ་འགྲོ། དེ་ཡིན་ཙང་ང་ཚོ་ལུས་འདི་ཆོས་པ་ཡི་གཟུགས་རེད་དེ། ངག་འདི་ཆོས་པ་ཡི་གཟུགས་ཆགས་མ་སོང་ཨ། རེད་བ། ཨ་ནི་མ་ཎི་བགྲང་གི་རེད། ཕོན་སླེབས་པ་ཡིན་ན་བཀྲ་ཤིས་སུ་ཡིན་པ། ག་རེ་བྱས་རེད། ད་སྤྲང་པོ་འདི་ད་དཀོན་མཆོག་གསུམ་འདི་འདྲའི་སྐད་ངན་བྱེད་ཀྱི་རེད་ཡོད་ཤོག་ལ། འདི་གི་ལག་པ་འདི་དེ་མ་ཎི་བགྲང་སྡོད་རེད། སྤྲང་པོ་ལབ་ཚར་འདི་ན། དེ་ཡིན་ཙང་ལུས་འདི་ཆོས་པའི་གཟུགས་རེད། ངག་འདི་ཆོས་པའི་གཟུགས་ཆགས་མ་སོང་ཨ། རེད་བ། ད་ལུས་དང་ལུས་ཀྱི་ཐོག་ནས་ཕྲེང་ང་ཉར་བསྡད་པ་བྱས། སོ་སོ་གི་མདུན་ལ་ཡང་ཁ་འདོན་དགེ་སྦྱོར་རེ་བྱེད་སྡོད་པ་ཡིན་པ་ཡིན་ན། ལུས་དང་ངག་གཉིས་པོ་འདི་ཆོས་པའི་གཟུགས་ནང་བཞིན་ཆགས་བསྡད་ཡོད། ད་སེམས་འདི། ཨོ་ཁོ་ཕ་གི་ལས་བྱེད་དཀོན་མཆོག་ཁ་ས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་མིག་དེ་ཕར་བལྟས་ཏེ་སིལ་སྙན་རྣམ་དག་བྱུག་པ་བདུག་སྤོས་དང་། སེམས་ནང་ནས་ཁོ་ལྟ་དང་དཀོན་མཆོག་ཚོ་དེ་དང་ལྟ་དང་མེ་ཏོག་དམ་པ་ཕྲེང་བ་དང་སིལ་སྙན་རྣམ་དག་བྱུག་པ་མར་མེ་མཆོད་དང་བདུག་པའི་རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར་ནས་ཁ་ནས་འདོན་གྱི་ཡོད་རེད། རེད་བ། ཨེ་འདྲས་བྱ་ག་བྱེད་ཡོད་རེད། སེམས་དེ་དཀོན་མཆོག་གསུམ། དེ་ནས་རླུང་ལངས་ནས་བསྡད་ཀྱིན་བསྡད་ནས་ཡོད་རེད་བ། ད་འདི་ཡིན་ཙང་དེ་འགྲིག་ཡོད་མ་རེད་ད། དེ་ཡིན་ཙང་ ཕྱིའི་གཟུགས་དེ་ཆོས་པ་ཡིན་པ་ཙམ་གྱིས་ནང་སེམས་ཆོས་པ་ཡིན་པའི་ངེས་པ་ཡོད་མ་རེད་གསུངས་རེད། དེ་ཡིན་ཙང་སྒོ་གསུམ་ལ་བརྟག་དགོས་རེད་གསུངས་ཡ་དེ་གནད་འགག་ཆེན་པོ་རེད་འདུག་བ། འོ་འདི་རེད། རང་གི་འཁྲུལ་པ་རང་གིས་མ་བརྟགས་ན་གསུངས་ཡ་དེ། ང་རང་ཚོ་རང་གི་འཁྲུལ་པ་དེ་མི་གཞན་དག་གིས་སྟོན་དུས་ཨ་ནི་ཉོབ་ལྟ་དགུ་ལྟ་ཆོད་ཡོང་གི་འདུག་བ། ད་ཡིན་ངས་ཞུས་ཡིན་པ། ལྟ་དང་བྱེད་སྟངས་ལྟ་དང་འགྲོ་སྟངས་ལྟ་དང་ག་འདྲའི་སྡུག་ཅག་དེ་འགྲོ་སོང་། ང་ལ་དཔེ་ཁ་ལོག་ནས་འགྲོ་སོང་ལབ་ཀྱི་རེད་བ། ལྟ་དང་ང་ལ་རྒྱབ་ལོགས་ལ་འགྲོ་ནས་ཕར་ཁ་བཏང་སོང་ལབ་ཀྱི་རེད་བ། ང་ཧ་གོ་ཡི་ཁོས་གཅིག་ལབ་ཡོད་རེད་ཟེར། སོ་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 ཡང་གདེང་ཚོད་བྱས་ནས། རྣམ་རྟོག་གི་དབང་གིས་གདེང་ཚོད་བྱས་ནས་ཡང་ཕ་རོལ་པོ་ལ་སྐུར་བ་བཏབ་པ་འདི་འདྲ་ཡོང་གི་འདུག་བ་གསུངས་རེད། སོ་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 གི་འཁྲུལ་པ་འདི་སོ་སོ་ཡིས་ཁྱོན་ནས་བརྟག་དཔྱད་བྱེད་ཀྱི་མི་འདུག་གསུངས་རེད། འདི་མ་བྱས་ན་རྙོག་དྲ་ཡོད་རེད་གསུངས་རེད། འདི་རང་གི་འཁྲུལ་པ་སོ་སོ་གི་ནོར་འཁྲུལ་འདི་སོ་སོས་རང་གིས་བརྟག་དཔྱད་མ་བྱས་ན་གསུངས་རེད། རང་གི་འཁྲུལ་པ་རང་གིས་མ་བརྟགས་ན་འདི་གཅིག་སྐྱོར་ཡོང་དུས་ཨ་ནི་ཨོ་ད་གཟབ་གཟབ་མ་བྱས་ན་ཡག་པོ་མི་འདུག་བསམ་ནས་གཅིག་དྲན་གསོ་བཏང་གི་འདུག་བ། རེད་བ། ལྷག་པར་དུ་ང་རང་ཚོ་གྲྭ་པ་མི་གྲྭ་པ་བླ་མ་དེ་ཚོ་ལ་དཔེ་ཉེན་ཁ་ཡོད་རེད། འདི་ཚོ་གཟབ་གཟབ་མ་བྱས་ན། རེད་བ། ང་རང་ཚོ་ད་ག་པ་ཡིན་ནའི་མི་སྐྱ་དེ་ཚོ་ཚང་མ་ཡང་ང་ཚོ་སྒང་ལ་བཞག་གི་ཡོད་རེད་བ་ད། རེད་མ་རེད། སྒང་ལ་ཡང་བཞག་སྟངས་དེ་ཡང་མི་བསླབ་པ་རྒན་ཤོས་ཡོད་རེད། ཁ་ཤས་བསླབ་པ་རྒན་ཤོས་མ་ཡིན་ན་ཡང་སྔོན་ལ་བསྡད་མཁན་དེ་འདྲ་ཡོང་གི་འདུག་བ། སྔོན་མ་ང་ཚོ་འདིའི་ཐོག་ལ་བགྲོ་གླེང་བྱུང་རེད། བགྲོ་གླེང་བྱུང་ཟེར་ན་ཁ་ཤས་མཉམ་དུ་འདི་འདྲའི་སྐད་ཆ་བྱུང་། རེད་བ། སྔོན་མ་དེ་འདྲ་བརྙན་ཐུང་ཅིག་ཕྱིན་སོང་ཨ། དེ་གའི་བླ་མ་ཅིག་གསུང་ཆོས་གནང་དུས་ཡིན་ན་སྡོམ་པ་ཅིག་འདོན། བཀྲ་ཤིས་བརྩེགས་པ་ཅིག་འདོན་བསྡད་ཤག་ཨ་ནི་གྲྭ་པ་དེ་རྒན་པ་བྱེད་མཁན་ཅིག་འདུག་བ། འདི་སྒང་འདི་ལ་གྲྭ་པ་ཞིག་བསྡད་ཤག་བང་རིམ་གཉིས་པ་འདི་ལ་སྐུ་ཞབས་ཅིག་འདུག་སྐུ་ཞབས་ཀྱི་ཟུར་དེ་ལ་མི་གདན་ཟུར་འཁེལ་གྱི་འདུག་བ། ཨ་ནི་གྲྭ་པ་རྒན་པ་ཅིག་སླེབས། ཁོ་འདི་པར་འདི་བསྡད། གྲྭ་པ་འདི་འབུད་རྒྱག་བཏང་ནས་རིལ་སོང་ཨ། འདི་བརྙན་ཐུང་འདི་ཞེ་པོ་འགྲོ་ཡོད་རེད་ད། རྣམ་པ་ཚོ་གཟིགས་སོང་ཡ་འདི། འོ་འདི་ཚོ་ལ་ངས་བསམ་བློ་མང་པོ་བཏང་ས་རེད། ག་རེ་བྱས་ནས་འདི་ངས་ལ་ང་ཚོ་མི་ཁ་ཤས་ཤིག་མཉམ་དུ་འགྲོ་ལ་འདི་འདྲས་བྱས་འདུག་ཨ་ཟེར་ནས། སུའི་ནོར་འཁྲུལ་ཡིན་ན་ཟེར་ནས། ངས་ད་ནོར་འཁྲུལ་ཡིན་མིན་ངས་ཞེ་དྲག་ལབ་ཤེས་ཀྱི་མེད་ལབ་ཡིན། དང་པོ་པར་རྒྱག་མཁན་དེ་དུས་ཚོད་འདི་ལ་ཏག་ཏག་ག་རེ་བྱས་ནས་པར་རྒྱག་པ་རེད་ལབ་དགོས་རེད་ངས། ངས་འདི་འབུད་རྒྱག་བཏང་མཁན་དེ་ལ་ཡང་ངས་ནོར་འཁྲུལ་རེད་དྲན་གྱི་ཡོད་མ་རེད། འདི་མཁན་དེ་ལ་ཡང་ནོར་འཁྲུལ་རེད་དྲན་གྱི་ཡོད་མ་རེད། རེད་བ། འདི་པར་འདི་ག་རེ་བྱས་ནས་བརྒྱབ་པ་རེད་ཟེར་ནས་ངས་དྲི་བ་འདི་བཏང་དགོས་པ་རེད། ཁ་ཤས་ལབ་ན་དང་པོ་ནས་སྒང་ནས་པར་ཆས་བཙུགས་བྱས། པར་ཆས་བཙུགས་ཡོད་ན་པར་ཆས་ཁོ་རང་འདི་གྲྭ་པ་རྒན་པ་འདི་བསྡད་པའི་སྐབས་ལ་པར་ཆས་ཏག་ཏག་འདི་ལས་དགོས་ག་རེ་ཡིན་ན་ལབ་ཀྱི་ཡོད་པ་ངས། རྣམ་པ་ཚོས་འདི་དགོངས་པ་བཞེས་ཡོད་ན་མེད་ཡང་འདི་འདྲའི་བསམ་བློ་བཏང་བསྡད་པ་རེད་ད། མེད་ན་ཁག་པོ་འདུག་བ། སོ་སོའི་གྲྭ་ཆས་གོན་མཁན་ཞིག་རེད། གྲྭ་ཆས་གོན་མཁན་གྱི་གྲྭ་ཆས་གོན་མཁན་མི་དེ་ལ་འདི་འདྲའི་ཆོས་ཡོང་འདི་ཨ་ནི་ཅིག་དགེ་འདུན་པ་གི་སྤྱོད་པ་འདི་སྡུག་ཅག་ཡོད་པ་འདི་མི་རེ་ཟུང་ལ་བརྟེན་ནས་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཡ་ཉེན་ཁ་ཡོད་རེད་བ། འདི་སྐབས་ལ་ཏག་ཏག་པར་ཆས་པར་ག་རེ་བྱས་ནས་བརྒྱབ་པ་རེད་ཟེར་ནས་ངས་དྲི་བ་འདི་བཏང་པ་རེད། དུས་ཚོད་ཏག་ཏག་འདི་སྐབས་དུ་སླེབས་དགོས་ཡ་གང་ཡིན་ན་ལབ་ཡིན་ངས། མ་རེད་པས། དེ་ཡིན་ཙང་དེ་ངེད་ཀྱི་གྲྭ་པ་རྒན་པ་ཡི་བླ་རྒན་ཞིག་འདུག་བ། བསླབ་པ་རྒན་པ་ཞིག་འདི་མི་ས་ཆ་འདི་ལ་ཁ་ཤས་ལབ་ན་ཁོ་རང་གི་ས་ཆ་ལ་བསྡད་འདུག་བ་ཟེར་ནས། ལོ་ཆུང་བ་འདི་ཁོ་རང་གི་ས་ཆ་ལ་བསྡད་འདུག་བ་ཟེར་ནས་ལབ་ཀྱི་འདུག་བ། ད་གལ་སྲིད་ལོ་ཆུང་བ་འདི་ཁོ་རང་གི་ས་ཆ་ལ་བསྡད་པའི་དབང་དུ་བཏང་། རེད་བ། ཕར་ཕྱོགས་རྒན་པ་དེ་མི་ས་ཆ་ལ་བསྡད་ཡོང་དུས་འབུད་རྒྱག་བཏང་དགོས་པ་དང་ཁོ་གི་པར་ཏག་ཏག་རྒྱག་པའི་ག་རེ་བྱས་ནས་ངས་རྒྱུ་གཙོ་བོ་དེ་པར་ག་རེ་བྱས་ནས་རྒྱག་བི་ཌིའོ་ག་རེ་བྱས་ནས་རྒྱག་པ་རེད་ཟེར་ལབ་ཀྱི་ཡོད། ངས་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་གྲྭ་པ་ལབ་མཁན་དེ་འདྲ་ཆགས་ཆགས་བྱས་པ་རེད་མ་གཏོགས་ཕྲག་དོག་དང་ང་རྒྱལ་རྐྱང་རྐྱང་ཡོད་རེད་ཟེར་ནས་མཚོན་ཡས་ཀྱི་ད་ག་ལབ་རེད་ད་ང་ཚོ་ཅིག་ག་ལབ་རེད་ད། མ་རབས་ཀྱི་སྤྱོད་པ་དེ་འདི་འདྲས་ཡོད་རེད་ཟེར་ནས་བཀྲ་མེད་ཀྱི་དོན་དག་ལ་རེད་དྲན་གྱི་ཡོད་རེད་ངས། རྣམ་པ་ཚོ་ག་རེ་དྲན་གྱི་ཡོད་ན་གང་ཤེས་རེད་བ། རྣམ་པ་ཚོ་དགོངས་པ་འཁོར་མྱོང་ངས། ངས་བསམ་བློ་མང་པོ་བཏང་ས་རེད། འདི་ཡ་ཡ་བཏང་མ་མ་བཏང་པའི་ཁྱབ་བསྒྲགས་ཞེ་པོ་བྱས་སོང་བ་ད། ངོ་མ་བྱས་པ་ཡིན་ན་ད། ཡ་ཡ་བཏང་མ་བཏང་མ་མ་བཏང་ཁོ་རྒྱ་ནག་གུང་ཁྲན་ཏང་ཡིན་པ་ཡིན་ན་ནི། བཏང་གི་རེད་ད། དགོས་ཡ་དེ་བྱུང་བ་རེད་བ་ད། ཏཱ་ལའི་བླ་མ་གི་ཞེ་པོ་དགེ་འདུན་པ་ལབ་མཁན་དེ་ཞེ་པོ་རེད་ལ་འདི་མ་གཏོགས་མདོག་འདི་མ་གཏོགས་མི་འདུག་ཟེར་ནས་བཀྲམ་ཆོག་གི་རེད་བ་ད། ནི་ང་ཚོ་རྒྱ་ནག་གུང་ཁྲན་ཏང་ལ་ཁ་གཏད་བཅག་མཁན་ཡིན་པའི་སྐད་ཆ་རེད་བ་ད། བསྟན་པ་ཆབ་སྲིད་ཚང་མ་མེད་པ་བཟོ་གི་འདུག་ཟེར་ནས་ང་ཚོ་ད་འདིའི་དོན་དག་ལ་ད་མི་གི་ལུས་སྲོག་ལོངས་སྤྱོད་ཚང་མ་ད་ཅིག་བློས་བཏང་ནས་བསྡད་སླེབས་པ་རེད་བ་ད། ཨ་ནི་འདི་ཡ་ཡ་བཏང་མ་མ་བཏང་བྱས་ནས་ག་རེ་ཕན་ཡོད་རེད་ད། འོ་འདི་ཚོ་ང་ཚོ་ག་ལེ་ག་ལེ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་བསམ་བློ་བཏང་དགོས་པ་རེད། རེད་བ། བླ་རྒན་འདི་སླེབས་པ་དང་ཁོ་འདི་འབུད་རྒྱག་བཏང་དགོས། པར་རྒྱག་དགོས། གྲྭ་པ་འདི་རིལ་དགོས། འདི་ཕྱི་ལོགས་ལ་བཀྲམ་དགོས་ག་འདྲ་འདུག་ཞུ་འདོད་ཡོད་རེད་བ། ང་ཚོ་ལ་ད་ལྟ་འཛམ་བུ་གླིང་འདི་ལ་ངོ་མས་ཡོད་ན་མེད་ན་འདི་ང་རང་ཚོ་ནང་པའི་ཆོས་འདི་རེད་ད། འཛམ་བུ་གླིང་གི་ཡིད་སྨོན་བྱེད་ས། འོ་འདི་ད་གཉན་འཕྲང་ཅན་གྱི་དུས་ཚོད་ལ་སླེབས་བསྡད་ཡོད་རེད། གཉན་འཕྲང་ཅན་གྱི་དུས་ཚོད་ལ་སླེབས་བསྡད་ཡོད་རེད་དེ། མི་སྔོན་བྱོན་པའི་སྐྱེས་བུ་དམ་པ། ས་སྐྱ་གང་ཡི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རེད་བ། དེའི་རྗེས་སུ་འབྲང་མཁན་གྱི་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན། པཎ་ཆེན་སྐུ་ཕྲེང་རིམ་བྱོན། ས་སྐྱ་གང་ཡི་རིས་སུ་མ་ཆད་པའི་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ད་ལྟ་བར་དུ་ཡག་ཐག་ཆོད་གནས་བསྡད་ཡོད་རེད་བ་ད། ད་ཁོང་རྣམ་པ་ཚོ་ཞལ་མ་བཞུགས་པ་ཡིན་པ་ཡིན་ན་མ་འོངས་པ་ག་འདྲ་ཆགས་ཀྱི་རེད་ཟེར་ནས་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཨ་ནི་ཁོ་རང་ཚོ་ཡི་འདི་རེ་ཟུང་གི་ད་ལྟ་བྱ་སྤྱོད་ངན་པ་དེ་ཚོ་ཕྱི་ལོགས་ལ་བཀྲམ་ཡོང་དུས། ཨ་ནི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ཚོ་ང་ཚོ་བསམ་བློ་མ་བཏང་ན་ནང་པའི་ཆོས་ཁོ་རང་ད་ཆོས་མི་འདུག་ལབ་ཡ་བཟོ་ཡ་གི་ཆེད་དུ་རེད་བ་ད། ཨ་ནི་མ་འོངས་པ་ང་རང་ཚོ་ལོ་20 30་རྗེས་ལ་ཨ་ནི་གཞོན་པ་དེ་ཚོ་གིས་ཨ་ཙི་གྲྭ་ཤག་ཁོ་གཉིས་མི་འདི་འདྲས་ཅིག་ཡོད་ད། ཨ་ནི་ཆོས་སྦྱང་མ་སྦྱང་ག་རེ་ཡོད་རེད་ཟེར་ནས་འདི་འདྲས་ཕྲུ་གུ་ཆུང་བ་དེ་ཚོ་ལབ་སྲིད་པ་རེད་བ། ཨ་ནི་ཚར་བ་ད། འོ་དེ་ཡིན་ཙང་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གཉིས་པ་དེ་ལ་རང་གི་འཁྲུལ་པ་རང་གིས་མ་དག་ན་ཆོས་པའི་གཟུགས་ཀྱིས་གསུང་གི་འདུག་བ། ཆོས་པའི་གཟུགས་ཀྱིས་གསུང་གི་འདུག་ཆོས་པའི་སེམས་ཀྱིས་གསུང་གི་མི་འདུག་བ། ཆོས་པའི་གཟུགས་གསུང་ཡས་དེ་མི་གཞན་དག་གིས་མཐོང་ཡས་ཀྱི་ད་ལུས་ངག་གི་སྤྱོད་ལམ་གཉིས་པོ་དེ་གསུང་གི་ཡོད་རེད། རེད་བ། ང་གྲྭ་ཆས་ཅིག་གོན་བསྡད་ཡོད་རེད། ཨོ་ད་གྲྭ་པ་ཅིག་རེད་ཤག་ཟེར་ལབ་གི་རེད་བ། རེད་བ། ཆོས་པ་ཅིག་རེད་ཤག་ད་ཆོས་པ་ལབ་ཀྱི་ཡོད་ན་མེད་ན་གྲྭ་པ་ཅིག་རེད་ཤག་ཆོས་པ་ལབ་ལས་སླ་པོ་ཡོད་མ་རེད། ཆོས་པ་ལབ་མཁན་དེ་ང་ཚོ་ལབ་པའི་ཨོ་དགེ་འདུན་པ་ཆོས་པ་འདི་ཚོ་གསུང་གི་རེད་མ་གཏོགས་ང་དང་ང་སོ་ར་ལ་ཆོས་པ་ཡི་མིང་ཐོགས་ཀྱི་མ་རེད། ཆོས་པ་ལབ་མཁན་དེ་ལས་སླ་པོ་ཡོད་མ་རེད། རེད་བ། དེ་ཡིན་ཙང་ཁོ་གྲྭ་པ་ཅིག་རེད་ཤག་ལབ་ཀྱི་རེད་བ། ཆོས་པའི་གཟུགས་ནང་བཞིན་ཆགས་པ་རེད། ཆོས་པ་ད་མ་རེད། ཆོས་པའི་གཟུགས་ཆགས་བསྡད་རེད། ད་ཆོས་མིན་བྱས་ལབ་ཡས་དེ་ཚུལ་དང་མི་མཐུན་པའི་ལས་ཀ་བྱས་པ་ཡིན་ན་ཆོས་མིན་བྱས་པ་རེད་བ་ད། ང་ཚོ་མཚམས་མཚམས་ལ་འདི་འདྲ་ཡོང་གི་འདུག་བ། རེད་བ། གཏམ་དང་སྙན་གྲགས་མིང་དང་གོ་ས་ལ་བརྟེན་ནས་ཨ་ནི་ཅིག་ག་ལབ་དགོས་རེད་ད། སྒང་ལ་བསྡད་མ་རག་ན་ཡང་དཀའ་ངལ་ཡོང་བསྡད་ཀྱི་འདུག་བ་འདི། རེད་བ། དགེ་ཕྲུག་ཏོག་ཙམ་ཡོད་པ་བྱས། རེད་བ། འདི་སྒང་ལ་དགེ་ཕྲུག་དེ་ཁྲིད་སླེབས་བསྡད་པ་ཡིན་པ་ཡིན་ན་ནམ་རྒྱུན་ད་ཆོས་ཤེས་དགོས་པ་རེད། དེ་ནས་བཞུགས་ཁྲི་སྒང་ལ་བསྡད་དགོས་པ་རེད། འདི་སྐབས་ལ་མི་ཁོ་རང་གི་ཁོ་རང་ལས་མི་བསླབ་པ་རྒན་པ་དང་གོ་གནས་མཐོ་བ་བླ་མ་དེ་འདྲ་སླེབས་པ་ཡིན་ན་ཁོ་རང་སྒང་ལ་བསྡད་ཀྱི་རེད་མ་གཏོགས་འོག་ལ་བསྡད་ཤེས་ཀྱི་མ་རེད་བ། དེ་བསྡད་པ་ཡིན་ན་ཕ་རོལ་པོ་ལ་ཡང་མི་དགེ་ཕྲུག་ཡོད་རེད། མི་གང་ཅིའི་ཐོག་ནས་བསླབ་པ་རྒན་པ་རེད། ག་རེ་འདྲ་གི་མ་རེད་བ། འོག་ལ་བསྡད་ཡོང་དུས་ཡང་སེམས་པ་མ་སྐྱིད་པ་བྱེད་མཁན་དེ་འདྲ་ཡོང་སྲིད་པ་རེད་བ། དེ་ཡིན་ཙང་ཆོས་པའི་གཟུགས་རེད་དེ་ཆོས་མིན་གྱི་བསམ་བློ་སླེབས་ཚར་རེད་བ་ད། དེ་ཡིན་ཙང་ང་ཚོ་བསྙེན་བཀུར་ག་རེ་ཟ་གཏམ་སྙན་གྲགས་ལབ་ཡས་དེ་རེད་བ། མིང་དང་གཏམ་ལ་སེམས་ཆགས་ཚར་བའི་རྗེས་ལ་སེམས་པ་སྐྱིད་པ་ཧ་ལམ་ཡོང་གི་ཡོད་ས་མ་རེད། རེད་བ། དེ་ཡིན་ཙང་ང་ཚོ་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། རྒྱུ་མཚན་དེའི་ཕྱིར་ན་དུས་དང་རྣམ་པ་ཀུན་ཏུ་རྒྱུན་དུ་གསུང་ཡས་དེ་དུས་དང་རྣམ་པ་ཀུན་ཏུ་ཆོས་ག་རེ་བྱས་པ་ཡིན་ན་ཕྱག་འཚལ་བ་ཡིན་ན་རེད། ཞལ་འདོན་གནང་བ་ཡིན་པ་ཡིན་ན་སྒོམ་བརྒྱབ་པ་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་རང་གི་འཁྲུལ་པ་ལ་འཁྲུལ་པ་འདི་ལ་ཅིག་ནོར་འཁྲུལ་ཤོར་གྱི་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ཤོག་ནོར་འཁྲུལ་ཤོར་གྱི་འདུག་ན་འདི་སྤོང་ཡས་ཀྱི་འབད་རྩོལ་གནང་ཤོག་ཨ་གསུང་གི་འདུག་བ། ད་ང་ཚོ་ལས་སླ་པོ་ཞིག་བསམ་བློ་བཏང་ན་ངས་ད་གིན་ཞུས་ཡིན་པ། རེད་བ། ལག་པ་ལ་འདི་འདྲའི་ཕྲེང་བ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨ། རུང་ཁང་འདི་འདྲའི་སྐོར་ར་རྒྱབ་པའི་སྐབས་ལ། དེ་ཞུ་ལུ་མ་ཞུ་ཡོད་པ་ཡིན་པ་ཡིན་ནོ། ད་དེ་ཤོག་དེ་ཤོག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 ་དེ་འདི་ཞུ་བ་ལི་པ་མ་མ་པི་མ་པི་ལ་ཟེར་ནས་ད་ལག་པ་ལ་ཕྲེང་བ་ད་ཞུ་ལུ་མ་ཕ་པི་མགྱོགས་པོ་མགྱོགས་པོ་ཅིག་ཨ་ཙེ་ཕ་ཡི་ད་ནམ་དོ་ལངས་སོ། ད་ཞུ་ལུ་མ་དེ་སྡུག་ཅག་ཞེ་པོ་ཡོད་རེད། དེ་མཉམ་དུ་འགྲོ་འདོད་ཡོད་རེད། དེ་ནས་ཁ་ནས་ལུང་པ་གང་དེ་ལ་དགོས་རེད་བ་ད། རེད་མ་རེད། ད་དུང་དེ་ཟིན་མ་ཐུབ་པ་ཡིན་ན་ད་སྤུ་གུ་ལ་གདོན་རྒྱག་ཡ་ཞུ་གི་རེད། ཨ་ནི་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སུ་ཕྱིན་པ་སོང་། རེད་མ་རེད། ཨ་ནི་ཟིན་ཐུབ་པ་ཡིན་ན་མགྱོགས་པོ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 ་མ་བསད་ཨ་མ་བསད་ཨ་ལ་མིའི་ཕ་འུ་སུ་མུ་སུ་བཟོས་ཚར་རེད། མ་བསད་ཨ་ག་ཡ་རེད་སྙིང་རྗེ་ཁོ། ལག་པ་ཡིས་ཟིན་ན་ཉིན་གཅིག་དབུགས་བཏང་ཐུབ་ཀྱི་མ་རེད་བ་ཨ་ནི། ཨ་ནི་ཕར་འགྲོ་ནས་ག་རེ་གློད་ཀྱི་མ་རེད། གཡུག་གི་རེད་བ་ད་ནི། སོ་སོ་གཡང་ན་ནི་གཡུག་པ་ཡིན་ན་མ་ག་ཚོད་རྔམ་འདྲ་འདུག་ཨ་ནི་ཁོ་ལ་ཡང་རྔམ་འདྲ་སྐྱེ་གི་རེད་བ། རེད་བ། དེ་ཡིན་ཙང་ང་ཚོ་རྒྱུ་མཐུན་བརྒྱུད་ནས་དགྲ་བོ་སོན་ཁ་ཤས་མགོ་ཞེ་པོ་ན་གི་འདུག་ཟེར་ནས་མགོ་ཞེ་པོ་ན་བསྡད་ཀྱི་འདུག་ལ། ངའི་ཨ་མ་མགོ་ཞེ་པོ་ན་གི་འདུག་ལབ་རེད། ངས་ལབ་ཡིན། ཨ་མ་ཁྱེད་རང་སྐྱེ་བ་སྔ་མ་ཅིག་སེམས་ཅན་དེ་འདྲ་ལ་སྡུག་པོ་ཞེ་པོ་སྤྲད་པའི་གི་འབྲས་བུ་རེད་ལབ་ཡིན་པ། མགོ་ཞེ་པོ་ན་བསྡད་པ་རེད་བ། ཨ་ནི་གཡང་ན་ནས་མར་ཟག་བསྡད་པའི་གི་དེ་འདྲས་ཀྱི་བསམ་བློ་སླེབས་ཀྱི་འདུག་ན་སྐྱེ་བ་སྔ་མ་འབུ་དེ་ཚོ་གཡུག་འབུ་དེ་ཚོ་སེམས་པ་གཡུག་པའི་གི་འདི་གྲུབ་འབྲས་རེད་ཞུ་གི་ཡོད་ངས། ཁོ་དངངས་སྐྲག་ག་ཚོད་སླེབས་ཀྱི་རེད་སྙིང་རྗེ། རེད་ད་ཁོ་ཕི་རེ་ཡོད་རེད། གཤོག་པ་ཡོད་རེད་ལབ་ཀྱི་རེད་སྙིང་རྗེ། ཁོ་ཕར་གཟིམ་ས་རེད། ཁོ་དབུགས་བཏང་ལོང་ཡོད་མ་རེད། ཕར་གཡུག་གི་རེད་བསམ་ནས་དང་པོ་ནི་ང་ཁྱོད་རང་ལ་གཡུག་གི་ཡིན་ད། ཁྱེད་རང་གཟབ་གཟབ་བྱེད་ཤོག་ཨ་ལབ་པ་ཡིན་ན་ནི་ཁོ་གཤོག་པ་དེ་ཚོ་གྲ་སྒྲིག་བྱེད་བསྡད་ཀྱི་རེད། ཁོ་གཡུག་གི་རེད་བསམ་བསམ་ཁོ་ཡོད་མ་རེད་བ། ཁོ་སྙིང་རྗེ་དངངས་སྐྲག་ཞེ་པོ་སྐྱེས་བསྡད་རེད། རེད་བ། ཨ་ནི་གཡུག་ཡོང་དུས་སྙིང་རྗེ་མར་ཟག་ཡོང་གི་རེད་སྙིང་རྗེ། དང་པོ་རུ་མགོ་འཐོམ་འཐོམ་ཞེ་པོ་ཆགས་བསྡད་རེད། ག་བ། དེ་ག་རེ་ཟ་དེ་གཤོག་པ་ལེན་གྱི་བསམ་བློ་ཡོང་གི་རེད། ཡོང་གི་མ་རེད་བ། སོ་སོའི་རང་ཤེས་ཀྱིན་ཤེས་ཀྱིན་ཆུ་ནང་ལ་མཆོངས་པ་དང་མི་གཞན་དག་གིས་འབུད་རྒྱག་བཏང་པ་གཉིས་པོ་དེ་ཁྱད་པར་འདུག་མི་འདུག་ལ། ཁྱད་པར་ཡོད་རེད་བ་དེ། སོ་སོ་རང་མི་ཆུ་ནང་ལ་ཆུ་རྒྱག་ག་འགྲོ་དུས་མཆོངས་པ་གཉིས་པོ་སོ་སོ་རང་གདེང་ཚོད་བྱས་ནས་ཆུ་མཆོང་གི་ཡོད་ར། མི་གཞན་དག་ང་མཆོང་ཤེས་པ་ཡིན་པ་ཡིན་ན་ཡང་ཆུ་རྒྱག་ཤེས་པ་ཡིན་ན་མི་གིས་འབུད་རྒྱག་བཏང་པ་ཡིན་ན། དེ་ནས་བླ་འཁྱེར་འགྲོ་གི་འདུག་ཨ། བླ་འགུག་བྱེད་དགོས་ཀྱི་འདུག་ཨ། ག་རེ་བྱས་པ་ལབ་ན། ང་ཆུ་རྒྱག་ག་འགྲོ་སོང་ལ་ང་འབུད་རྒྱག་བཏང་སོང་། ང་དཔེ་ཞེད་སོང་ལ། ཆུ་རྒྱག་ཤེས་ཀྱི་མེད། ཆུ་ད་རྒྱག་ཤེས་ཀྱི་རྒྱབ་ལོགས་ནས་འབུད་རྒྱག་བཏང་སོང་ལབ་ཀྱི་འདུག་ཨ། བླ་འགུག་བྱེད་དགོས་ཀྱི་འདུག་བླ་ཁུག་གི་ཡོད་ན་མེད་ན་གང་ཤེས་མ་གཏོགས། རེད་བ། མ་རེད་པས། དེས་ན་ང་ཚོ་ཆོས་པའི་གཟུགས་ཀྱི་ཆོས་མེད་ལབ་ཡས་དེ་ཁྱིམ་པ་འཇིག་རྟེན་དེ་ཚོ་ལ་འདི་ཡོད་རེད། རེད་བ། འདི་གཟབ་གཟབ་གནང་དགོས་རེད། རེད་བ། དེ་ཚོ་ནམ་རྒྱུན་ནས་ག་རེ་བྱས་པ་དེ་ཁོ་དངོས་པོའི་གནས་ཚུལ་དང་མཐུན་པ་བྱེད། ཨ་ནི་ཁོ་འདྲ་ཆགས་ཆགས་འདི་ནས་མེད་པ་བྱེད། རེད་བ། ག་རེ་ཟ་དགེ་བཤེས་སྦས་ཡིན་ན་གཅིག་གིས་ལོ་རྒྱུས་ཅིག་གསུང་ཡ་ཡོད་པ་རྣམ་པ་ཚོ་མཁྱེན་གྱི་རེད། རེད་བ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱི་ཆོས་མེད་བྱེད་ཟེར་བས། དེའི་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ་བརྟགས་ནས་སྤོང་བ་རྒྱལ་སྲས་ལགས། དེ་སྒོ་གསུམ་ལ་བརྟག་དཔྱད་བྱེད་དང་ལུས་ངག་ཡིད་གསུམ་གྱི་ཆོས་ག་རེ་བྱེད་པ་ཡིན་པ་ཡིན་ན་ཡང་ལུས་ངག་ཡིད་གསུམ་ལ་གཟབ་གཟབ་བྱས་ནས་འཁྲུལ་པ་སླེབས་མ་བཅུག་ཡང་ཐབས་ཤེས་བྱེད་ཆོག་པ་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད།